དེ་སྡིག་པ་ཐམས་ཅད་ཀྱི་གཉེན་པོ་སྐྱབས་སུ་འགྲོ་བ་མཆོག་ཡིན་པས་ཟེར་ན། ད་སྡིག་པ་བཤགས་པར་བྱེད་པའི་གི་ཡན་ལག་རྣམ་པ་བདུན་ཁག་ཐམས་ཅད་སྡིག་པ་བཤགས་པ་རེད། དེ་ཐམས་ཅད་ནང་ནས་སྡིག་པ་བཤགས་པར་བྱེད་པའི་གཉེན་པོ་མཆོག་ཏུ་གྱུར་པ་དེ་ཡན་ལག་བདུན་གྱི་ནང་ནས་དུ་ད་རྩ་བའི་ནང་གཙོ་བོ་ཕྱག་འཚལ་བ་རེད་བ། ད་སྒྲིབ་པ་དང་སྡིག་པ་སྒྲིབ་པ་གཉིས་ཡོད་རེད། ད་འདི་སྒྲིབ་པ་འདྲ་བོ་ཐམས་ཅད་སྦྱོང་བར་བྱེད་པ་ལ་ད་མཆོག་ཏུ་གྱུར་པ་དེ་སྒོམ་རྒྱག་རྒྱུ་དེ་རེད། སྒོམ་དེ་དག་ཐམས་ཅད་ས་བཅུ་གི་ངོ་བོར་གྱུར་པའི་ཟག་མེད་ཀྱི་སྒོམ། ཟག་མེད་ཡེ་ཤེས་ཀྱི་སྒོམ་པ་ཏིང་ངེ་འཛིན་ཟེར་རྒྱུ་ཅིག་ད་དེ་མཆོག་ཏུ་གྱུར་པ་དེ་རེད། དེ་ང་རང་ཚོ་གི་ལམ་སང་སོ་སོ་སྐྱེ་བོ་དང་ལམ་མ་ཞུགས་པའི་གང་ཟག་དེ་ཡིན་པ་ཧ་གོ་གི་རེད་དེ། ཤེས་རྒྱུ་ཅི་ཕན་དེ་ཁ་ལག་ལེན་དུ་འཇོག་ཐུབ་གི་མ་རེད་དེ། ས་ཐོབ་འཕགས་པ་ཐམས་ཅད་ཀྱི་ཉམས་སུ་ལེན་རྒྱུ་ཅིག་གི་དགེ་རྩ་ཅིག་རེད་མ་གཏོགས། ཨ་རེ་ང་རང་ཚོ་གི་དེ་ནི་མོས་པ་ཡིད་བྱེད་ཙམ་དད་པ་སྐྱབས་འགྲོ་བྱེད་འདུག་རྒྱུ་ཅིག་མ་གཏོགས་སྤྱོད་པའི་ཅི་ལག་ལེན་འཇོག་ཐུབ་གི་མ་རེད་བ། ད་ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཁ་ལག་ལེན་དུ་འཇོག་ཤག་ཤག་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཡོན་དང་ལྡན་པ་དེ་ལག་བསྟར་དུ་འཇོག་ཐུབ་ངེས་ཅན་ཅིག་དེ་ད་ག་རེ་ཟེར་ན་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བ་ཟེར་རྒྱུ་ཅིག་ཕྱག་འཚལ་བའི་ཡན་ལག་དེ་རེད་གསུངས། ད་དེ་ཚོ་ཐམས་ཅད་ཕྱག་རེ་རེ་འཚལ་བཞག་ན་ད་ཕན་པ་ག་ཚོད་འདུག་སྡིག་པ་ག་ཚོད་བྱུང་གི་འདུག་ད་རྒྱལ་བའི་བཀའ་དང་མཐུན་པ་ཅིག་བླ་མའི་ལུང་དེ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་ཚོད་ག་ཚོད་གསུངས་སོང་ཡ། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བ་དེ་གི་ཕྱག་ཐེངས་གཅིག་འཚལ་བ་དེ་བཞིན་ཡང་དེ་ནི་བསྐལ་པ་10་ལ་བསགས་པའི་གི་སྡིག་པ་ཐམས་ཅད་ནི་དེ་དག་ཐུབ་ཀྱི་ཡོད་ཟེར་བ་འདྲ་པོ། བསྐལ་པ་1000་གི་སྡིག་པ་དང་བསྐལ་པ་དཔག་ཏུ་མེད་པ་དག་ཐུབ་རྒྱུ་ལ་སོགས་པ་དེ་ག་ཚོད་བདེ་གཤེགས་སོ་ལྔ་པོ་རེ་རེ་ཕྱག་འཚལ་བའི་གི་ཕན་ཡོན་རྒྱལ་བའི་བཀའ་བཞིན་དུ་བླ་མའི་གི་ལུང་གོང་ནས་ག་འདྲ་གསུངས་སོང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁ་སང་གོང་ནས་གསལ་བཤད་ཞིག་ཚང་མ་རག་པ་རེད་བ་ང་རང་ཚོ་གི། འོ་དེ་དེ་ལྟ་བུ་ཅན་གྱི་ཡིན་དུས་ད་སྡིག་པ་སྦྱོང་བའི་གི་གཉེན་པོ་ཁ་ཡོད་ལག་ཡོད་དུ་ལག་ལེན་ཐེབས་རྒྱུ་ཡོད་པ་ང་རང་ཚོ་འཆིང་བ་ཀུན་ལྡན་པའི་གང་ཟག་ཐམས་ཅད་ཀྱིས་ད་ཉམས་སུ་མི་ལེན་ན་ལེན་འདོད་མེད་ན་མེད་པ་རེད། དེ་མེད་པ་རེད་མ་གཏོགས་ཅིག་ད་ལེན་འདོད་ཡོད་ནས་བཟུང་དེ་ལ་ཅི་འདི་ཁ་ལག་ལེན་དུ་བསྟར་བཞག་ན་ཐེབས་ཤག་ཤག་ཡིན་དགོས་པ་དེ་དེ་ཕྱག་འཚལ་བའི་གི་ཡན་ལག་དེ་རེད། དེ་རེད་གསུངས་རེད། མཆོག་ཏུ་གྱུར་པ་གསུངས་ཏེ་སྐྱབས་སུ་འགྲོ་བ་དང་སྐྱབས་སུ་འགྲོ་བ་མཆོག་ཡིན་པས་གསུངས་ཏེ། ད་དེ་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་ཧ་ལམ་གཅིག་པ་རེད། སེམས་ཀྱི་སྐྱབས་སུ་འགྲོ་བ་དང་ད་ལུས་ཀྱི་སྒོ་ནས་ཕྱག་འཚལ་བ་གཉིས་པོ་དེ་གཅིག་ཏུ་སྦྲགས་ཏེ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྐྱབས་འགྲོ་དང་དེ་ཕྱག་འཚལ་བ་གཉིས་པོ་དེ་ཧ་ལམ་ཅིག་མཉམ་མཉམ་ཀ་སླེབས་ཀྱི་ཡོད་རེད། ད་སྐྱབས་སུ་འགྲོ་བའི་གི་གདམས་པ་དང་དེ་ཉམས་སུ་ལེན་མཁན་ཅིག་གི་གང་ཟག་དེ་ཆ་རྐྱེན་ཚང་མཁན་ཅིག་མིན་ན་ནང་པ་སངས་རྒྱས་པ་རྩ་ནས་མ་རེད་བ། ནང་པ་སངས་རྒྱས་པའི་མི་ཚད་ཐམས་ཅད་ལ་དེ་སྡིག་པ་སྦྱོང་བའི་གི་གཉེན་པོ་གི་ཆོས་ངོ་མ་དེ་མེད་པ་རེད་བ། དེ་ཡིན་དུས་རྩ་ནས་ད་དེ་མ་ཤེས་པ་ལ་གྲོལ་བའི་ལམ་ཡང་མེད་གསུངས་ནས་གྲོལ་ནས་གྲོལ་བ་ཐོབ་པ་ཞེས་པ་ཟག་མེད་ཀྱི་གྲོལ་བ་མཆོག་ཏུ་ལྡན་པ་དེ་ཐོབ་པ་ཞེས་པ་ནང་པ་སངས་རྒྱས་པ་རེད་མ་གཏོགས་སུ་གཅིག་ལ་མེད་པ་རེད་བ། ཅེས་ནས་ངན་སོང་གསུམ་ལ་ཡར་གྲོལ་ཙམ་ཅིག་དང་མཐོ་རིས་གསུམ་ལ་གྲོལ་བ་ཐོབ་པ་ཞིག་དང་མཐོ་རིས་གསུམ་གྱི་ལུས་རྟེན་ཐོབ་ཐུབ་པ་དེ་ཙམ་དེ་ནི་ཕྱི་རོལ་མུ་སྟེགས་པ་ལ་ཡོད་ནི་རེད། ལྷ་དང་མི་ལ་སོགས་པ་ཁྱད་པར་དུ་ལྷ་33་ལ་སོགས་པ་སྐྱེ་བ་ཞེས་པའི་ཐབས་ཁོ་རང་ཚོ་ལ་ཡོད་རེད། ཐབས་བྱེད་པ་ནང་གི་སྐྱེ་བ་ཐུབ་ཀྱི་ཡོད་རེད། ཨེ་རེད། དེ་དོན་དུ་གཉེར་བ་གཉེར་དགོས་རེད། གཉེར་བ་ལྟར་དུ་ས་ལྷ་ཡུལ་ལ་སྐྱེ་བ་ཐུབ་ཀྱི་ཡོད་རེད་དེ། དེ་ཙམ་གྱིས་ཕན་གྱི་མ་རེད་བ། ང་རང་ཚོ་གི་ཐར་པ་ཐམས་ཅད་མཁྱེན་པ་ཟེར་མཁན་དེ་ཁམས་གསུམ་འཁོར་བ་འདི་ལ་ཕྱིར་འཐེན་དགོས་ཀྱི་རེད། ཕྱིར་འཐེན་པ་ཙམ་གྱིས་མ་ཟད་པའི་གི་དེ་སྐུ་བཞི་ཡེ་ཤེས་ལྔ་ཡི་གོ་འཕང་ཐོབ་དགོས་པ་དེ་ཐོབ་པ་ཞེས་པ་ལ་མེད་དུ་མི་རུང་བ་དང་པོ་སྐྱབས་སུ་འགྲོ་བ་ནི་བརྩམ་དགོས་པ་ཅན་རེད་གསུངས། ཡིན་ཡང་སྐྱབས་སུ་འགྲོ་བ་མཆོག་ཡིན་པས་ནི་འདི་ཡང་སྐྱབས་སུ་འགྲོ་བ་ནི་མི་མཆོག་རྒྱལ་བ་ཞེས་བྱ་བ་ལ་སོགས་པའོ་སོ། ད་སྐྱབས་སུ་འགྲོ་བའི་ཡུལ་གྱི་སྐྱབས་ནི་མི་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན་རྒྱལ་བ་རེད་གསུངས། ད་དེ་ཡིན་ཚུལ་དེ། རྒྱལ་སྲས་བྱམས་པ་མགོན་པོས་རྒྱུད་བླ་མའི་གི་གནས་སྐབས་གསུངས་པ་ནང་བཞིན་བྱས་ནས། སངས་རྒྱས། སྐྱབས་ནི་སངས་རྒྱས་ཉག་གཅིག་སྟེ། ཐུབ་པ་ཆོས་ཀྱི་སྐུ་ཅན་ཞེས། ཚོགས་ཀྱང་དེ་ཡི་མཐར་ཐུག་གོ་གསུངས་པ་ནང་བཞིན་བྱས་ཀྱི་ཡིན་ཏེ། ད་སྐྱབས་གནས་མཆོག་ཏུ་གྱུར་པ་དེ་སངས་རྒྱས་ཁོང་འཕགས་པ་ཁོ་ན་རེད་གསུངས། སངས་རྒྱས་འཕགས་པ་ཐོབ་ཚར་དུས་སངས་རྒྱས་ཐམས་ཅད་ཀྱི་སྐུ་དེ་ནི་ཐུགས་ནི་སངས་རྒྱས་དཀོན་མཆོག་རེད། གསུང་ནི་དམ་ཆོས་དཀོན་མཆོག་རེད། སངས་རྒྱས་ཀྱི་གསུང་ལས་ལོགས་སུ་གྱུར་པའི་གི་ཆོས་དཀོན་མཆོག་ཟེར་ཡོད་ནི་མ་རེད། སངས་རྒྱས་ཐམས་ཅད་ཀྱི་སྐུ་ལས་ལོགས་སུ་གྱུར་པ་དེ་ལས་མཆོག་ཏུ་གྱུར་པའི་གི་ནི་དགེ་འདུན་དཀོན་མཆོག་ཡོད་ནི་མ་རེད། དཀོན་མཆོག་ཀུན་འདུས་ཀྱི་མཐའ་རབ་ཏུ་ཐུག་གསུངས་པ་དེ་ད་ཐུབ་པ་ཆོས་ཀྱི་སྐུ་ཅན་དེ་རེད་གསུངས་བཞག་པ་ཡིན་དུས། ད་དེ་མཆོག་ཏུ་གྱུར་པ་དེ་མི་མཆོག་རྒྱལ་བ་ཟེར་དགོས་ཀྱི་དེ་མི་མཆོག་ཏུ་གྱུར་པ་འདྲ་བོ་དེ་དེ་གོང་ན་མེད་པ་དེ་ད་རྒྱལ་བ་རྫོགས་པའི་སངས་རྒྱས་རེད་ཟེར། ཞེས་བྱ་བ་ལ་སོགས་པའོ་གསུངས་ཏེ། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་ཟེར། མི་མཆོག་རྒྱལ་བ་དེ་ཚོ་ཐམས་ཅད་གང་དག་ད་ལྟར་བཞུགས་ཤིང་བཞུགས་བཞིན་པ་དང་། མི་མཆོག་རྒྱལ་བ་གང་དག་འདས་པ་དང་དེ་བཞིན་གང་མ་བྱོན་པ་དང་གསུངས་ཏེ། ད་འདས་མ་འོངས་ད་ལྟ་དུས་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་ཟེར་བའི་སྐད་ཆ་རེད། ད་མི་མཆོག་རྒྱལ་བ་ཟེར་དུས་མི་མཆོག་ཏུ་གྱུར་པའི་གི་རྒྱལ་བ། ད་ལྟ་སྐུ་དངོས་པོ་བཞུགས་བཞིན་པའི་གི་རྒྱལ་བ་ཐམས་ཅད་དང་། དུས་ཚོད་འདས་ཟིན་པའི་གི་རྒྱལ་བ་ཐམས་ཅད་དང་། མ་འོངས་པ་ན་འབྱུང་འགྱུར་ཅན་གྱི་རྒྱལ་བ་རྫོགས་པའི་སངས་རྒྱས་དེ་དག་ཐམས་ཅད། གང་མ་བྱོན་གསུངས་རེད། གང་དག་འདས་པ་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་གོ་ལ་ཐལ་མོ་སྦྱར་བ་བགྱིས་ཏེ། དེ་དག་ཐམས་ཅད་ལ་དེ་ནི་སྐྱབས་སུ་ཉེ་བར་མཆི་དགོས་ཀྱི་རེད། སྐྱབས་སུ་འགྲོ་དགོས་རེད་གསུངས། ད་ཕྱག་འཚལ་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་། དེ་ལ་ངག་སེམས་གཉིས་ཀྱི་སྒོ་ནས་ད་སྐྱབས་འགྲོ་སྒྲུབ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ། དེ་ནི་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་ཟེར་ནས་སྐྱབས་འགྲོ་དང་སེམས་བསྐྱེད་རྣམ་པ་གཉིས་པོ་དེ་ད། མགོ་ལ་སྐྱབས་འགྲོ་ཡོད་ན་ནང་པ་སངས་རྒྱས་པའི་གི་དེ་ནི་སྡེ་པ་རེད། དེའི་མཚམས་ནས་སེམས་བསྐྱེད་ཀྱི་སྡོམ་པ་ལེན་རྒྱུ་གི་ན་ཐེག་པ་ཆེན་པོའི་གི་དེ་ནི་ད་གར་ཟེར་དགོས་རེད། བཟླས་བརྗོད་བྱས་པ་རེད། ཆོ་ག་འདོན་པ་རེད། དེ་ནི་མགོ་ལ་སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་སྒྲུབ་པ་མ་རེད། དེའི་རྗེས་སུ་བྱང་སེམས་ཀྱི་སྡོམ་པ་མེད་ལེན་པ་མེད་སྡོམ་པ་ལེན་པ་མི་འདུག་ན་ཐེག་པ་ཆེན་པོའི་སྒྲུབ་པ་མ་རེད་ཟེར་ནས་ད་ཐག་བཅད་ས་དེ་རེད། དེ་རེད་བ། དེ་ལ་སོགས་པའོ་གསུངས་རེད། དེ་སྔོན་དུ་ནི་ཐུན་མོང་དུ་བསྟན་ནས། ད་ལྟར་ནི་སྐྱབས་ཀྱི་མཐར་ཐུག་པ་ནི་སངས་རྒྱས་ཁོ་ན་ཡིན་པས་ནི་གཉིས་པོ་ནི་འདིར་མ་སྨོས་པའོ་གསུངས་ཏེ། སངས་རྒྱས་ཐུབ་པ་ཆོས་ཀྱི་སྐུ་ཅན་གྱི་ཚོགས་ཀྱི་དེ་བས་མཐར་ཐུག་ཏུ་གསུངས་པ་ནང་གི་ཡིན་དུས། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡོད་ནི་རེད་དེ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡུས་བསྡད་པ་དེ་གི་མཆོག་ཏུ་གྱུར་པ་དེ་སངས་རྒྱས་དཀོན་མཆོག་ཁོ་རང་རང་རེད། སངས་རྒྱས་དཀོན་མཆོག་ཁོ་རང་ཡོད་ཚར་སོང་ན་དེ་དཀོན་མཆོག་གསུམ་པོ་ཡིན་དག་ཆོས་ཀྱི་དཀོན་མཆོག་ཟེར་མཁན་ཟུར་དུ་བཤད་དགོས་མ་རེད། སངས་རྒྱས་ཀྱི་ངག་ཏུ་གསུང་གང་ཡིན་པ་དེ་ག་རང་ཆོས་དཀོན་མཆོག་རེད། དེ་ལས་ལོགས་སུ་གྱུར་པའི་ཆོས་ཅིག་ཡོད་ནི་མ་རེད། དེ་ཡིན་དུས། དེ་ཚོགས་ཀྱང་དེ་ཡི་མཐར་ཐུག་གོ་གསུངས་དུས་ཙ་ནི་ཚོགས་ཟེར་བ། ད་དགེ་འདུན་འཕགས་པའི་ཚོགས་ཟེར་ཟུར་དུ་བཞག་གི་འཕགས་པ་ཀུན་གྱི་ཚོགས་མཆོག་ཏུ་གྱུར་པ་འདྲ་པོ་དེ་སངས་རྒྱས་ཐམས་ཅད་སྐུ་དེ་རེད། སྐུ་དགེ་འདུན་རེད་དེ་རེད། གསུང་དམ་ཆོས་རེད་དེ་རེད། ཐུགས་སངས་རྒྱས་དཀོན་མཆོག་འདི་དཀོན་མཆོག་ཀུན་འདུས་ཀུན་གྱི་གཙོ་བོ་མཆོག་ཏུ་གྱུར་པ། དེའི་གོང་ན་མེད་པའི་དཀོན་མཆོག་གསུམ་པོ་དེ་ནི་སངས་རྒྱས་ཁོང་རང་སྐུ་གསུང་ཐུགས་དེ་རེད་དེ་ཡོད་རེད། དེ་དུས་ཟུར་དུ་སངས་རྒྱས་མི་མཆོག་རྒྱལ་བ་ཟེར་ནས་བསྟན་ཚར་འགྲོ་དུས། དེ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཟུར་དུ་ལ་ཤཱཀྱ་ཐུབ་པས་བསྟན་མི་འདུག་དེ་མི་བསྟན་པའི་རྒྱུ་མཚན་བསྟན་དགོས་ཀྱི་མ་རེད། སངས་རྒྱས་ཁོ་རང་བསྟན་ཚར་དུས། སངས་རྒྱས་ཐམས་ཅད་ཀྱི་སྐུ་དང་གསུང་དེ་དེ་ནི་ཤུགས་ལ་བསྟན་འགྲོ། དེ་བསྟན་ཚར་དུས་དམ་པའི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་བསྟན་ཚར་བ་རེད་གསུངས་རེད། འདི་མ་སྨོས་པའོ་གསུངས་རེད། དེ་ལ་མི་མཆོག་ནི་མི་ཡི་གི་སྐྱེ་བ་ཞེས་བྱ་བ་དེ་སྤྲུལ་སྐུའོ་གསུངས་འདུག་ད་སྤྲུལ་སྐུ་མཆོག་ཏུ་གྱུར་པ་དེ་ཤཱཀྱ་ཐུབ་པ་ལྟ་བུ་རེད་གོ། སྤྲུལ་སྐུ་ལྟ་བུ། ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་བྱས་ནས་སྐུ་ནི་དགེ་འདུན་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་ཤཱཀྱ་ཐུབ་པའི་སྐུ་ལྟ་བུ། འོ་ད་དམ་པའི་ཆོས་དཀོན་མཆོག་མཆོག་ཏུ་གྱུར་པ་དེ་ཤཱཀྱ་ཐུབ་པའི་གསུང་ལྟ་བུ། འོ་དེ་སངས་རྒྱས་དཀོན་མཆོག་གི་མཆོག་ཏུ་གྱུར་པ་ནི་སངས་རྒྱས་ཤཱཀྱ་ཐུབ་པའི་ཐུགས་ལྟ་བུ་ཕྱིར། དེ་གསུམ་པོ་གཅིག་ཏུ་འདུས་ཡོད་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་རང་རེད། དེ་ལྟ་བུ་རེད། དེ་དག་ཐམས་ཅད་ཀྱི་ཡོན་ཏན་ཆ་ནས་བཤད་དགོས་ན། ད་སྤྲུལ་པའི་སྐུ་གཅིག་གི་ཡོན་ཏན་གྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ལ་སོགས་བཤད་དགོས་ན་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་གསུངས་ནས། ད་ས་10་པོ་རིམ་པ་བཞིན་དུ་ཡོན་ཏན་བཤད་འདི་ས་བརྒྱད་པ་མན་ཆོད་ཀྱི་ཡོན་ཏན་དེ་བཤད་གཞིར་གྱུར་པའི་དཔེ་ཡང་ད་རུང་རག་གི་འདུག་བཤད་ཐུབ་ཀྱི་འདུག་གསུངས་ནས་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་སྐབས་སུ་གསུངས་པ་ཨེ་མི་རེད། ས་བརྒྱད་པ་ཡར་བརྒལ་ནས་བཟུང་དེ་ལ་དེ་ནི་ཡོན་ཏན་གྱི་ཚོགས་དེ་སུ་གཅིག་བཤད་དགོས་ན་བཤད་གཞིར་གྱུར་པའི་ཚིག་རག་གི་མི་འདུག་ལ། བཤད་པ་བྱེད་པའི་གི་འདྲ་དཔེ་འདྲ་ཆོས་ཀྱི་མཚུངས་དཔེ། དཔེ་ཡང་རག་གི་མི་འདུག་དཔེའི་སྒོ་ནས་བསྟན་བྱའི་རྫོགས་ཚར་འདུག་གསུངས། སུ་གཅིག་གིས་བསྟན་ཐུབ་ཀྱི་མ་རེད། བརྗོད་ཐུབ་ཀྱི་མ་རེད་གསུངས། དེ་སངས་རྒྱས་ཀྱི་ཡོན་ཏན་དེ་སངས་རྒྱས་ཁོ་རང་ཚོ་གི་ནང་ཕན་ཚུན་ལ་ཡང་བརྗོད་མི་ཐུབ་པ་བརྗོད་ཀྱིས་མི་ལང་བ་དེ་འདྲ་རེད་གསུངས་པ་ནང་བཞིན་ཡིན་དུས། ཡོན་ཏན་ནི་སངས་རྒྱས་ཐམས་ཅད་སྟོབས་ལ་སོགས་པའོ་གསུངས་ཏེ། ད་སྐུ་ཡི་ཡོན་ཏན་མཚན་བཟང་པོ་32་ཡོད་རེད། དཔེ་བྱད་བཟང་པོ་80་ལ་སོགས་པ་སྐུ་ཡི་ཡོན་ཏན་གཅིག་པོ་དེ་རེད། གསུང་གི་ཐུན་མོང་མིན་པའི་ཡོན་ཏན་ནི་གསུང་དབྱངས་ཡན་ལག་60་དང་ལྡན་པ་དེ་རེད། ལྷ་ལ་ལྷ་སྐད་ཀླུ་ལ་ཀླུ་སྐད་ལ་སོགས་པ་ཚིག་སྐད་བསྒྲགས་པ་དེ་བཞིན་ཡང་ད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་རང་རང་སོ་སོའི་སྐད་དུ་མཐུན་པ་གོ་འགྲོ་རྒྱུ་ཅན་ཡོད་པ་གོ་འགྲོ་ཐུབ་རྒྱུ་ཡོད་པ་ཅན་དེ་ད་སངས་རྒྱས་ཀྱི་གསུང་གི་ཡོན་ཏན་ཁྱད་ཆོས་དེ་རེད། གསུང་དབྱངས་ཡན་ལག་60་གསུངས་པ་དེ་ལ་སོགས་པ་དང་། ཐུགས་ཀྱི་ཡོན་ཏན་ལ་སོགས་པ་སྟོབས་10་མི་འཇིགས་པ་བཞི་མ་འདྲེས་པའི་ཆོས་18་ལ་སོགས་པ་ད་མཐའ་ཡས་པ་མུ་མེད་པ་ཡོད་བསྡད་པ་དེ་ལ་སོགས་པ་རེད་དུས། དེ་གི་ཡོན་ཏན་ཐམས་ཅད་ལ། བསྔགས་པ་ནི་ཁྱད་པར་དུ་བསྟོད་པའོ་གསུངས་ཏེ། ད་བསྔགས་བརྗོད་བྱེད་པ་དང་བསྟོད་པ་བྱེད་ཀྱི་ཡིན་གསུངས། བསྟོད་པའི་གི་ཡོན་ཏན་ད་དེ་སོགས་ཐམས་ཅད་མཆོད་པ་དང་བསྟོད་པ་ཟེར་ནས། སངས་རྒྱས་སུ་སྒྲུབ་ན་ཤེས་རིག་གི་ཆོ་ག་རྒྱས་བསྡུས་འབྲིང་གསུམ་ག་རེ་ཡིན་ན་སངས་རྒྱས་ཐམས་ཅད་མཆོད་པ། དེ་ནས་བསྟོད་པ། མཆོད་པ་དང་བསྟོད་པ་འདི་སོགས་ཐམས་ཅད་ཧ་ཅང་གི་ཕན་ཡོན་ཆེ་བ་རླབས་ཆེ་བ་ཚོགས་བསགས་སྒྲིབ་སྦྱོང་བ་ལ་བྱེད་པ་ལ་ཚོགས་བསགས་པ་བྱེད་པའི་བསགས་སྦྱོང་། བསགས་པ་བྱེད་པའི་བསགས་པའི་གི་ནུས་སྟོབས་ཆེ་ཆུང་། སྒྲིབ་པ་སྦྱོང་བ་བྱེད་པ་ལ་སྦྱོང་སྟོབས་ཆེ་བ་ཅན་གྱི་ཁྱད་པར་ཅན་ཡིན་དུས་དེ་མཆོད་བསྟོད་བཤགས་གསུམ་ཟེར་མཁན་དེ་ཆོ་ག་ཐམས་ཅད་ཀྱི་ནང་ནས་ཐེངས་མ་གཉིས་རེ་གསུམ་རེ་ཚར་ཡང་ནས་ཡང་དུ་འོང་བསྡད་ཀྱི་ར། མཆོད་པ་རེ་རེ་རྗེས་སུ་བསྟོད་པ་རེ། བསྟོད་པ་རེ་རེ་རྗེས་སུ་བཤགས་པ་རེ། མཆོད་བསྟོད་བཤགས་གསུམ་དེ་ཧ་ཅང་མེད་དུ་མི་རུང་བ་འདྲ་བོ་ཡིན་དུས་ཆོ་ག་རྒྱས་བསྡུས་ཅི་འདོན་ནའང་ལམ་སང་ལམ་སང་ག་དུས་ཡིན་ནའང་དེ་ཡང་ནས་ཡང་དུ་སླེབས་འདུག་དགོས་པ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད་འདུག་དེ་ནི་ཐམས་ཅད་བསྟོད་བསྔགས་བྱེད་པ་གི་དེ་ཚོགས་རྫོགས་པ་བྱེད་རྒྱུ་དང་སྒྲིབ་པ་སྦྱོང་བ་བྱེད་པ་ལ་དཔེ་མ་སྲིད་ཀྱི་ནུས་པ་ཁྱད་པར་ཅན་ཅིག་རེད་བསམ་བསྟོད་པའོ། དེ་35་པོ་ལ་སོགས་པ་དེ་དག་ཐམས་ཅད་མཐའ་ཡས་པ་ནི་མི་ཟད་པའི་རྒྱ་མཚོ་གི་དཔེ་བྱས་པ་དེ་ནི་བགྲངས་སོ་གསུངས་ཏེ། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཞིག་གསུངས་ཨ་མི་ཡོད། ཀུན་ཏུ་བཟང་པོའི་སྨོན་ལམ་གྱི་སྐབས་སུ་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་བཤད་དགོས་ན་ད་ཅི་དཔེ་དགོས་ན་ཧ་ལམ་ཕར་ལབ་རྒྱག་རེད་མ་གཏོགས་འབྲུ་རེ་རེ་བགྲང་དགོས་ན་བགྲང་ཚོད་རྩ་ནས་མེད་པ། སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཁོ་རང་ཚོ་བགྲང་ཐུབ་ཀྱི་མ་རེད་བ། དེ་མི་ཐུབ་དུས་ད་ག་རེ་གསུང་དགོས་ནོ། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་ནས་ཞིང་ཁམས་སངས་རྒྱས་ཐམས་ཅད་ཀྱི་གདུལ་བྱ་ཞིང་ཁམས་ག་ཚོད་རེད་ཟེར་དེའུ་གྲངས་བགྲང་ཐུབ་ཀྱི་མ་རེད། རྒྱ་མཚོ་མཐའ་ཡས་པ་རྒྱ་མཚོའི་གཏིང་ཟབ་པ་མཐའ་ཡས་པ་དང་རྒྱ་མཚོ་གི་རྒྱ་ཆེ་བ་ལ་རྒྱ་མཚོ་ལྟ་བུ་ཅན་གྱི་རིགས་མཐའ་ཡས་པ་རེད། སུས་ཚད་བཟུང་ཐུབ་ཀྱི་མ་རེད་གསུངས་ནས། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་ཤོང་བཤད་པར་བགྱི་གསུངས། ད་འདི་སོགས་ཐམས་ཅད་སངས་རྒྱས་ཐུན་མོང་མིན་པའི་ཞིང་ཁམས་དང་། གདུལ་བྱ་དང་འཕྲིན་ལས་དང་འགྲོ་དོན་ལ་སོགས་པ་དང་དུས་ཡུན་ལ་སོགས་པ་དེ་སོགས་ཐམས་ཅད་དེ་ད་རྒྱ་མཚོ་ལྟ་བུ་རེད། རྒྱ་མཚོ་ལྟ་བུ་རེད། རྒྱ་མཚོ་ལྟ་བུ་སུ་གཅིག་གིས་ཀྱང་དེ་ལྟར་ད་རིང་ཐུང་ཆེ་ཆུང་འདྲ་པོ་ཅིག་དང་ཅིག་མང་ཉུང་འདྲ་ཅིག་ཏུ་བརྗེ་གི་སུ་གཅིག་གིས་དཔག་པར་དཀའ་བ་ཅན་གྱི་རེད། རྒྱ་མཚོ་ལྟ་བུ་རེད་ཟེར་པ་དེ་བཤད་ག་ཨོཾ་གི་རྣམ་གྲངས་35་པོ་ལ་སོགས་པ་རེ་རེ་ནས་ཡང་མཐའ་ཡས་པའི་རྒྱ་མཚོ་ལྟ་བུ་མུ་མཐའ་མེད་པ་རེད་ཟེར་ག་རྒྱུ་མ་གཏོགས། དེ་སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཁོ་རང་ཚོ་གིས་བགྲང་མི་ཐུབ་པ་ལྟ་བུ་དེ་འདྲའི་ཡོན་ཏན་ཡོད་བསྡད་པ་ལྟ་བུ་རེད། དེ་དེ་ནི་ཡོད་པ་ལས་ཡོད་པ་དེ་ལ་ཧ་གོ་གི་དོན་རྟོགས་པ་བྱས་ནས་དེ་དད་པ་འཕེལ་བ་བྱེད། དམ་ཚིག་བརྟན་པ་བྱེད། ཡིད་ཆེས་ཆེ་བ་བྱེད། དེའི་ཐོག་ཏུ་འགོ་ནས་དེ་ནི་དཀའ་སྤྱད་སྙིང་རུས་དེ་ངང་ངང་ཤོད་ཁོ་རང་རྒྱུད་ལ་དེ་ཆོས་ལ་དགའ་བའི་གི་བརྩོན་འགྲུས་ཟེར་བའི་དེ་དག་ཐམས་ཅད་འོང་དགོས་ཀྱི་ཡོད་རེད་བ། དེ་འདི་ཡོན་ཏན་དེ་སོགས་ཐམས་ཅད་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ་སོགས་མཐའ་ཡས་པ་མུ་མེད་པ་རྒྱ་མཚོ་དང་འདྲ་བ་དེ་དག་ཐམས་ཅད་ཀུན་ལ་དེ་ང་རང་ཚོ་གི་ཐལ་མོ་སྦྱར་བར་བགྱི་སྟེ་ཟེར་ཏེ་ཐལ་མོ་སྦྱར། ལུས་ཀྱི་སྒོ་ནས་ཐལ་མོ་སྦྱར། ངག་གི་སྒོ་ནས་སྐྱབས་འགྲོ་དང་སེམས་ཀྱི་སྒོ་ནས་སྐྱབས་སུ་འགྲོ་བ་ཉེ་བར་མཆིའོ་ཟེར་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་སྐྱབས་འགྲོ་དེ་འདྲའི་བྱས་ནས་འགྲོ་དགོས་ཀྱི་རེད་བསམ། སྐྱབས་སྐྱོབ་པ་བླ་ན་མེད་པ་ཁོང་རྣམ་པ་རྣམས་མ་བསྟེན་ན་ང་རང་ཚོ་སྡུག་བསྔལ་འཁོར་གསུམ་འཁོར་བའི་འདམ་ནས་ཡར་སྐྱབས་ཐུབ་ཀྱི་ཡོད་མ་རེད། འཁོར་གསུམ་འཁོར་བའི་ཕྱི་ལས་ཀྱི་སྲིད་མཐའ་ལས་སྐྱོབ་ཐུབ་ཚུལ་སོང་ནས་ཞི་མཐའ། དེ་ཉན་རང་གི་མཐའ་ལས་ཡར་སྐྱོབ་ནས་མཐའ་གཉིས་ལས་འདས་པའི་སངས་རྒྱས་ཀྱི་ས་ལ་ཡར་སླེབས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་དེ་སྐྱབས་སྐྱོབ་པ་དེ་འདྲའི་བྱེད་དགོས་རེད་གསུངས་རེད། དེ་ནས་དཔེ་ནི་སྒྲོན་རྒྱ་མཚོ་དེ་དཔེ་བྱས་པ་དེ་སྒྲོན་སོ། ཐལ་མོ་ནི་ལུས་ཀྱིས་སོ་ཟེར་ནས་ཐལ་མོ་སྦྱར་བར་བགྱི་སྟེ་སྐྱབས་སུ་མཆིའོ། ཐལ་མོ་ཟེར་བ་དེ་ལུས་ཀྱི་ཐལ་མོ་སྦྱར་བ་དེ་ཟེར་དགོས་རེད་གསུངས། ལུས་ཀྱིས་ཕྱག་འཚལ་བ། དེ་སྐྱབས་སུ་འགྲོ་བ་ནི་ངག་གི་སྒོ་ནས་སྐྱབས་འགྲོ་སེམས་ངག་གི་སྒྲོན་རྒྱུ་དང་སེམས་ཀྱི་སྒོ་ནས་དེ་སྐྱབས་སུ་འགྲོ་བའི་དོན་དག་དེ་རེད་གསུངས། ཐལ་མོ་སྦྱར་བར་བགྱི་སྟེ་སྐྱབས་སུ་ཉེ་བར་མཆིའོ་གསུངས། ད་དེ་གའི་དངོས་གཞི་འདྲ་བོ་དེ་ད་ལྟུང་བཤགས་ངོ་མ་ཚར་རེད། དེ་ལྟར་སྟོབས་བཞི་དང་ལྡན་པས་སོ། ད་དེ་ལྟ་བུར་ཅན་གྱི་དེའི་སྒོ་ནས་ད་སྡིག་པ་སྦྱོང་བ་ཞེས་པ་ལ་མེད་དུ་མི་རུང་བ་གི་ད་གཉེན་པོ་སྟོབས་བཞི་པོ་དེ་ཚང་བའི་སྒོ་ནས་དེ་ནི་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་གཙོ་བོ་བཤང་དགོས་པའི་གི་ཕུང་པོ་རྣམ་པ་གསུམ། ཚོགས་བསགས་ཡན་ལག་རྣམ་པ་གསུམ་པོ་འདི་ཉམས་ལེན་ཁོ་ན་བྱས་པ་ལ་བརྟེན་ནས་སྡིག་པ་ཐམས་ཅད་དག་འགྱུར་ཏེ། ཚོགས་རྫོགས་ནས་ནི་སངས་རྒྱས་ཐོབ་གསུངས་དུས་ཙ་ད་འདི་ནི་མགོན་པོ་ཀླུ་སྒྲུབ་ཁོང་རང་གིས་གསུངས་པ་རེད་གོ། དེ་ལྟར་སྟོབས་བཞི་དང་ལྡན་པས། དེ་སྡིག་པ་ཐམས་ཅད་དག་པར་འགྱུར་ཐུབ་ཀྱི་རེད་གསུངས། སྡིག་པ་དང་སྒྲིབ་པ་ཡོངས་སུ་རྫོགས་པ་ཐམས་ཅད་ལྟུང་བཤགས་འདི་གཅིག་པོ་ཉམས་ལེན་བྱས་པ་ལ་བརྟེན་སྡིག་པ་མཐའ་དག་དག་ཐུབ་གསུངས་རེད། ཚོགས་ཐམས་ཅད་ཡོངས་སུ་རྫོགས་ཐུབ་གསུངས་རེད། འབྲས་བུ་མཐར་ཐུག་སངས་རྒྱས་ཐམས་ཅད་ཐོབ་ཐུབ་གསུངས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདི་ནས་ཁོང་རང་ཚིགས་བཅད་ངོ་ནས་ཐག་བཅད་བྱས་གི་འདུག་གོ། ཚོགས་རྫོགས་ནས་ནི་སངས་རྒྱས་ཐོབ་གསུངས། འདི་ནི་མདོ་ཙམ་དུ་བཀྲོལ་ཏེ་གསུངས་ཏེ། རྒྱས་པ་མདོ་སྡེ་ལས་ཤེས་པར་བྱ་གསུངས་རེད། ད་འདི་ཡིན་ཏེ་དེ་ལྟུང་བཤགས་ཀྱི་འགྲེལ་བཤད་འདི་གི་ནང་ནས་ནི་ད་ཕུང་པོ་གསུམ་པོ་དེ་དག་ཐམས་ཅད་ཀྱི་ཚིག་འགྲེལ་འདྲ་པོ་གཙོ་བོ་བྱས་པའི་སྒོ་ནས་ད་བསྡུས་བསྡུས་ཙམ་གྱིས་དེ་མགོན་པོ་ཀླུ་སྒྲུབ་ཁོང་གིས་བཀྲོལ་བཞག་ཡོད་གསུངས། དེ་རྒྱས་པ་ཤེས་འདོད་ན་ནི་མདོ་སྡེ་གཞན་དག་གི་ཐོག་ནས་ཕུང་པོ་གསུམ་པོ་གི་དོན་དག་རྒྱས་ཤིང་རྒྱས་པ་ག་ས་ག་ནས་ཡོང་འདུག་གི། ཕུང་པོ་བདུན་ཟེར་ནའང་འདྲ། ཡན་ལག་བདུན་པོ་ཐམས་ཅད་ཀྱི་དེ་ནི་དགོངས་འགྲེལ་གསལ་ཞིང་རྒྱས་པ་དེ་དག་ཐམས་ཅད་མདོ་སྡེ་ལ་སོགས་པ་དང་དེ་ནི་བསྟན་བཅོས་ཚད་ལྡན་ལ་སོགས་པ་དེ་དག་ཐམས་ཅད་གཞུང་ལུགས་མང་པོ་ལས་ག་ས་ག་ལས་བྱུང་འདུག་གི་ཡོད་པ་ཡིན། དེ་རྒྱས་པ་ད་རུང་ཤེས་འདོད་ཀྱི་འདུག་ན་ནི་དེ་ལས་དེ་མདོ་སྡེ་གཞན་དག་དེ་ཚོ་ཐམས་ཅད་དགོངས་འགྲེལ་དུ་བཅས་པ་ཐམས་ཅད་ལ་ལྟོས་དགོས་ཤེས་པ་ཞིག་དགོས་ཀྱི་རེད་གསུངས་རེད། འདི་ན་ནི་བསྡུས་བསྡུས་ཙམ་གྱི་ད་དེ་ཙམ་གྱིས་རྫོགས་པ་ཡིན་གསུངས་རེད། འདི་ལྟར་ཤེས་བྱའི་འབད་པ་ཡིས། དེ་ནས་ནུས་ཚད་སྡིག་པ་བཤགས་པར་བྱ། རིན་ཆེན་ལུས་འདི་ཐོབ་ནས་ནི། ལེ་ལོ་སྙོམས་ལས་མེད་པར་མཚར། གསུངས། ད་འདི་ནས་མ་ཚིགས་བཅད་ཀྱི་ཕྱི་ནས་ཞེས་འོང་དུས་མདོར་ན་འདི་དག་ཐམས་ཅད་ལ། ད་ལྟ་འདི་ལྟར་ཤེས་བྱའི་གསུངས་ཏེ་ད་འདི་ལྟ་བུའི་གི་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་དེ་ཐམས་ཅད་ཐོབ་ཚར་བའི་གི་དུས་སུ་དམ་པའི་ཆོས་འདི་ལྟ་བུ་ཅིག་དང་ཡིན་གཅིག་མིན་གཅིག་འཕྲད་པ་གྱིས་གསུངས། འཕྲད་ཚར་ནས་སྙོམས་ལས་ལེ་ལོ་ཅིག་ཏུ་ཕར་བཞག་མ་བཞག་པ་བྱས་ནས་འདི་སོགས་ཐམས་ཅད་དོན་དེ། དེ་ཕུང་པོ་གསུམ་པོ་ཟེར་བའི་གི་དོན་དག་ཅི་རེད་འདུག་ཕུང་པོ་གསུམ་པོ་རེ་རེ་ལ་ཡུལ་དཔེར་ན་ཕྱག་འཚལ་བའི་ཕུང་པོ་ལྟ་བུ་ཡིན་ན་ཡུལ་སུ་དང་སུ་ལ་ཕྱག་འཚལ་དགོས་ཀྱི་འདུག་འཚལ་བ་པོ་དེ་སུ་རེད་འདུག་དམིགས་ཡུལ་ཅིའི་ཆེད་དུ་འཚལ་དགོས་ཀྱི་འདུག་འཚལ་ལུགས་འཚལ་སྟངས་ལ་སོགས་པ་ཕུང་པོ་དེ་སྡིག་པ་དག་པའི་གི་དེ་སྟོབས་རྣམ་པ་གསུམ་པོ་དང་བཞི་པོ་ཐམས་ཅད་ཚང་དགོས་ཚུལ་བཅས་པ་ཐམས་ཅད་ཚང་བ་ཚུལ་བཞིན་དུ་ཤེས་པ་གྱིས་གསུངས་རེད། འདི་ལྟར་ཤེས་པར་བྱས་ནས། ཤེས་ཚར་བ་ཙམ་གྱིས་དེ་ཕན་གྱི་མ་རེད། ཕར་གཡུག་མ་དགོས་ནས་འབད་རྩོལ་བྱས་ནས་ཉམས་སུ་བླངས་གསུངས་རེད། དེ་ང་རང་ཚོ་མི་ཟེར་མི་དེ་ཡང་ཁྱད་མཚར་ཡོད་རེད། ཁ་ཤས་ཚེ་གང་ལ་མགོ་དཀར་དཀར་རེད། ཁ་གི་སོ་བུད་ཚར། མགོ་གི་སྐྲ་ཐམས་ཅད་སེར་ཚར། ཤི་རྒས་གཉིས་ཐུག་ཚར་དུས་ད་རུང་སློབ་སྦྱོང་རྐྱང་རྐྱང་བྱེད་དགོས་པ། ཉམས་ལེན་རྩ་ནས་མ་བྱས་པའི་བཟོ་འདྲ་ཅིག་ཨེ་རེད། ད་ཉམས་ལེན་བྱེད་ཟེར་དུས་ཆོས་ལག་ལེན་བསྟར་དགོས་རེད་གོ། ལུས་ཀྱི་ཉམས་ལེན་དེ་ལུས་དང་བསྲེ་སྦྱོར་བྱེད་དགོས་རེད། ངག་གི་ཉམས་ལེན་དེ་ངག་དང་བསྲེ་སྦྱོར་བྱེད་དགོས་རེད། སེམས་ཀྱི་ཉམས་ལེན་གཙོ་བོ་རེད་འདི་ཡོད་རེད། ཆོས་ངོ་མ་དངོས་གཞིའི་ཆོས་ཐམས་ཅད་དེ་ཡང་དག་པའི་ལྟ་བ། ཡང་དག་པའི་སྒོམ་པ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་བྱམས་སྙིང་རྗེ་ལ་སོགས་པ་ཆོས་ངོ་མ་དེ་རེད། དེ་སེམས་ཀྱི་རེད་མ་གཏོགས་ལུས་མ་རེད། བལྟས་ན་མཐོང་རྒྱུ་ཅན་དང་ཉན་ན་གོ་རྒྱུ་ཅན་གྱི་མ་རེད། དེ་སེམས་ཀྱི་རེད། དེའི་སེམས་ཡིན་པའི་ཆོས་ངོ་མ་དེ་རང་སེམས་སུ་འགྱུར་ཐབས་བྱེད། རང་སེམས་སུ་བརྒྱ་ཆ་རེ་རེ་ནས་ཡིན་ན་རང་སེམས་འདི་དག་ཐམས་ཅད་དེ་ལྟ་བུའི་ཡང་དག་པའི་ཆོས་དེར་ཕར་འགྱུར་ཐབས་བྱས་ནས། སེམས་དང་རང་སེམས་གཉིས་པོ་དང་ཆོས་དང་རང་སེམས་གཉིས་པོ་གཅིག་ཏུ་འདྲེས་ཐབས་དང་འགྲོ་ཐབས་བྱས་ཏེ། དེ་འབད་པས་དེ་འབད་རྩོལ་གྱིས་གསུངས་རེད་མ་གཏོགས། འབད་རྩོལ་མ་བྱས་ན་ནི་གྲོལ་བྱ་རང་གྲོལ་བྱ་གྲོལ་བྱེད་དམ་པའི་ཆོས་ཀྱིས་གྲོལ་ཐུབ་ཀྱི་མ་རེད། གྲོལ་བའི་འབྲས་བུ་ཐོབ་མ་རེད། གྲོལ་འབྲས་ཤེས་ཐུབ་ཀྱི་མ་རེད། རྒྱལ་བའི་སྐུ་གསུང་ཡེ་ཤེས་ལྔ་ལ་སོགས་པ་ག་ཐོབ་ཀྱི་རེད། དཔེར་ན་མི་ཁ་ཤས་ཐམས་ཅད་དེ་ང་ནད་པ་ཆེན་པོ་ཅིག་ཡིན་ཟེར་ནས་དེ་སྨན་གོང་ཆེ་རིགས་ཆ་ཚད་སྨན་སྐད་གྲགས་ཆེ་རིགས་ཆ་ཚད་ཉོ་འགྲོ་འགྲོ་འདུག་ཅིང་། སྨན་རྐྱང་རྐྱང་གཅིག་གསོག་ག་དུ་གི་ཁང་པ་ཐམས་ཅད་ཉལ་སའི་ཐམས་ཅད་གི་སྨན་གྱིས་ཡར་གང་། ཟ་ནི་ཁ་སྐོམ་ཟ་གི་ཡོད་མ་རེད་ཁ་ཤས། དེ་སྨན་ཉོ་བ་ཙམ་དུ་ཡོད་པ་ཙམ་གྱིས་ནད་ག་དྲག་གི་རེད། ཡིན་གཅིག་མིན་གཅིག་ཟོ་ཉོ་ཚར་རྒྱུ་དང་ཡོད་ཚར་རྒྱུ་སྨན་དེ་དེ་ཟ་དགོས་རེད་བ། ཟོས་ན་དེ་ནི་ནད་ལས་དྲག་གི་རེད་བ་རྗེས་ནས། སྨན་ཁ་ལ་མ་ཟོས་ན་དྲག་ཐབས་རྩ་ནས་མེད་པ་འོ་དེ་དང་གཅིག་པ་རེད། དེ་ནང་གི་ལྟོ་ཁ་ལག་ཞིམ་རིགས་ཞིམ་ཟས་ཐམས་ཅད་སྒྲུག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 ་ཟ་ནི་རྩ་ནས་མ་ཟོས་པ་ཅིག་གིས་དེ་ལྟོ་གྲོད་ཁོག་ལྟོགས་བསྡད་པ་ལ་ག་དྲག་གི་རེད། བཀྲེས་པའི་སྡུག་བསྔལ་ཐམས་ཅད་སེལ་གི་མ་རེད། སྐྲན་ནད་ཀྱི་ནད་དེ་ལ་སོགས་པ་དེ་བཀྲེས་པའི་ནད་དང་སྐོམ་པའི་གི་ནད་ལས་གྲོལ་ཐུབ་ཐབས་ཡོད་མ་རེད་བ། དེ་ཁ་ལག་དུམ་བུ་སྒྲུག་རྒྱུ་གལ་ཆེ། སྒྲུག་ཚར་རྒྱུ་ཡོད་ཚར་རྒྱུ་བྱས་ཏེ་ཟ་རྒྱུ་གལ་ཆེ་རེད་བ། ཟ་རྒྱུ་འཐུང་རྒྱུ་བྱས་ནས་དེ་ནས་ལྟོགས་ནད་ལས་ཡར་གྲོལ་དགོས་ཀྱི་རེད། སྐོམ་ནད་ལས་གྲོལ་དགོས་ཀྱི་རེད་བ། དེ་དམ་པའི་ཆོས་གཅིག་པ་རེད། དམ་པའི་ཆོས་དེ་དང་པོ་ཤེས་དགོས་སྒྲུབ་དགོས་རེད། རག་ཚར་ཤེས་ཚར་དུས་ཙ་ནས་དེ་ནི་རང་སེམས་དང་བསྲེ་སྦྱོར་བྱེད་དངོས་སུ་ལྟོ་ཁ་གི་ཟོས་པ་ནང་གི་སྨན་ཁ་གི་ཟོས་པ་ནང་གི་བྱེད་སྟངས་དེ་གྲོལ་བྱ་གྲོལ་བྱེད་ཀྱི་འབྲེལ་བ་ཐོག་ནས་དེ་རང་སེམས་ཆོས་དང་ཕར་འདྲེས། ཆོས་རང་སེམས་ཚུར་ཞུགས་ནས་དེ་གཉིས་བསྲེ་སྦྱོར་གྱི་ཉམས་ལེན་དུ་འདྲེས་ཡོང་ན། དེ་རིམ་པ་བཞིན་དུ་གྲོལ་ནས་གྲོལ་བའི་གི་ལམ་དེ་ནི་ཡར་འགྲོ་གི་རེད་བ། དེ་ལྟ་བུ་ཅིག་གི་མ་འཆུག་མ་བདེན་སོང་རེད། འབད་པ་ཡིས། ནུས་ཚད་སྡིག་པ་བཤགས་པར་བྱ་ཟེར་དུས་ནུས་པ་གི་རང་རང་སོ་སོ་གི་ནུས་པ་དེ་དང་མཐུན་པ་ཅིག་གང་ཞིག་ཇི་ཙམ་གང་ཞིག་བྱས་པ་གང་ཞིག་བྱུང་བ་ཆེད་དུ་ཆོས་འདི་སྒོམ་དུ་དགོས་ཀྱི་རེད། སྒོམ་དགོས་ཚད་ཐམས་ཅད་གོམས་པའི་ཆེད་དུ་རེད། གོམས་དགོས་ཚད་ཐམས་ཅད་ནུས་པ་འོང་བའི་ཆེད་དུ་རེད། ཇི་ལྟར་གོམས་ན་དེ་ཙམ་དུ་ནུས་པ་འོང་གི་རེད། ཆོས་སྒོམ་མ་སྒོམ་ན་གོམས་གི་མ་རེད། མ་གོམས་ན་ནུས་པ་ཡོང་གི་མ་རེད། དེ་ནུས་པ་མེད་ཚར་དུས་ཙམ་ནས་དེ་ནི་ཆོས་དེ་ཕམ་འགྲོ་གི་རེད། སྡིག་པ་དེ་ཁེགས་འགྲོ་གི་རེད། ཁེགས་ཚར་དུས་མར་འཁོར་སུ་འཁོར་བ་མ་གཏོགས་འགྲོ་ས་ཡོད་མ་འབྲས་བུ། འོ་ད་སྡིག་པ་དེ་ཕམ། དེ་ཆོས་དེ་ཁེགས་སོང་ན་ཡར་ཐར་པ་ཐམས་ཅད་མཁྱེན་པའི་ལམ་དེ་ཡར་ཁེ་སྤང་གཏོང་ནས་ཡར་འགྲོ་དགོས་རེད་བ། དེ་ནི་སྡིག་པ་ཐམས་ཅད་སྟོབས་བཞི་ཚང་བའི་སྒོ་ནས་བཤགས་པར་བྱ་གསུངས་རེད། རིན་ཆེན་ལུས་འདི་ཐོབ་ནས་ནི་གསུངས་ཏེ། ད་རིན་པོ་ཆེ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་དེ་ལྷ་ལས་ལྷག་པའི་ལུས་ཐོབ་པ་ཡིན་གསུངས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་ད་ཡར་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པ་ཞེས་པ་རྟེན་གྱི་ལུས་རྟེན་ལ་ལྷ་ཐམས་ཅད་ལས་མཆོག་ཏུ་གྱུར་པ་སྟེ། རིགས་དྲུག་པོ་འདིའི་ནང་ལ་ལུས་མཆོག་ཏུ་གྱུར་པ་སྟེ་རྣམ་གྲངས་18་ཚང་བའི་མི་ལུས་འདི་ཡིན་ཏེ། འདི་ལྟ་བུའི་རིན་པོ་ཆེ་འདི་ཐོབ་ཚར་ནས་བཟུང་སྟེ་ལེ་ལོ་དང་ཉམས་ལེན་ག་ལེ་སང་གནངས་ཤིག་གནངས་གནངས་སྒྲུབ་བསམ། ད་ལྟ་ལོ་ཆུང་ཆུང་ཡིན། ད་ལྟ་ཅི་ན་ནས་ཚ་སོང་ཅི་མི་འདུག་ཆོས་ག་ལེ་སྒྲུབ་བསམ་པ་ལྟ་བུ་དེ་ནི་ཉམས་ལེན་གོང་དུ་མ་བྱས་མ་གཏོགས། རྒས་མ་ཚར་གོང་ནས་ཤི་ཚར་མཁན་དང་། འོ་ཡ་ཡ་ཤི་ནས་ཚ་མ་ཚར་གོང་ནས་དམྱལ་བ་དང་ཡི་དྭགས་ངན་སོང་ལུས་ཤི་ཚར་འགྲོ་གི་ཕྱི་མ་བར་དུ་ཡོད་འགྲོ་ཙང་བརྒྱ་ཆ་སྟོང་སྟོང་ཁྲི་མ་འབའ་འོང་མི་རེད་དུས། དེ་ལས་རག་དགའ་རྒྱུ་ཅིག་རིན་པོ་ཆེ་གི་ལུས་འདི་ལ་རྟག་པ་བརྟན་པ་རྩ་ནས་མེད་པ། ད་འཆི་བ་ནི་ངེས་ཅན་རེད། ནམ་འཆི་ནི་ཆ་མེད་རེད། འཆི་རྐྱེན་ནི་ངེས་མེད་རྣམ་པ་གསུམ་གྱི་ངོ་ནས་གྲུབ་བསྡད་པ་ཡིན། དེ་ལྟ་བུ་ཅིག་གི་རྐྱེན་འོག་ཏུ་མ་ཤོར་བའི་སྔ་རོལ་ནས། ད་ཉི་མ་རེ་རེ་ཆུ་ཚོད་རེ་རེ་སྐར་མ་རེ་རེ་སྔོན་ལ་ཡིན་ན་ཡང་དེ་ཆོས་དེ་ཉམས་སུ་ཅི་ལེན་ཅི་ལེན་བྱེད་ཐུབ་དགོས་ཀྱི་རེད་གསུངས། སྙིང་ལས་མེད་པ་ཚར་གསུངས། དེ་འདྲའི་ཞི་རུག་གིས་གསུངས་ནས་ཁོང་གི་མ་ལ་ད་ཞུ་སྐུལ་འདྲ་བོ་གནང་བ་རེད། རང་སེམས་ཀྱིས་ནི་རང་ལ་རྟོགས། ཡིད་མུག་མི་འགྱུར་ངོ་མཚར་ཆེ་གསུངས་དུས་ཙ་དེ། ད་རང་གི་སེམས་ནི་རང་གིས་ཤེས་ཆེ་ཤོས་རེད་བ་སོ། ད་དེ་བདེན་པ་རེད་བ། ད་ཤེས་ཆེ་ཤོས་དེ་སུས་ཤེས་ཀྱི་རེད། སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཁོང་ཚོས་ཤེས་ཀྱི་རེད། དེ་ཕར་བཞག་ཚར་དུས་ད་རང་སེམས་རང་གིས་ཤེས་ཆེ་ཤོས་རང་རེད་བ། དེ་མ་གཏོགས་སྐྱེས་བུ་སོ་སོ་སྐྱེ་བོ་མཁྱེན་པ་ཀུན་ལྡན་གང་ཟག་ཐམས་ཅད་ཀྱི་སེམས་མིག་བལྟས་ན་མིག་གིས་མཐོང་རྒྱུ་ཅིག་ཉན་ན་རྣ་བས་ཐོས་རྒྱུ་ཅིག་རྩ་ནས་མི་འདུག་ཙང་ག་བ་ཤེས་ཀྱི་རེད་དེ། དེ་ཤེས་ཆེ་གི་རང་སེམས་རང་གིས་ཤེས་ཀྱི་རེད་བ་གསུངས་རེད། དེ་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་སྔ་མ་གང་བྱས་ད་ལྟའི་ལས་ལ་ལྟོས་དང་ཤེས་ཀྱི་རེད་གསུངས། ད་ལྟའི་ལུས་ལ་ལྟོས་དང་ཤེས་ཀྱི་རེད་གསུངས། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་དང་ཤེས་ཀྱི་རེད་གསུངས། ད་ད་ལྟའི་གི་འབྲས་བུ་ག་རེ་སྨིན་བསྡད་འདུག་སྔོན་མ་ས་བོན་ག་རེ་བཏབ་ཡོད་པ་དེ་ད་ལྟའི་གི་འབྲས་བུ་སྨིན་བསྡད་པ་འདི་ལ་ལྟོས་དང་དཔོག་ཐུབ་ཀྱི་རེད་གསུངས། མ་འོངས་པ་ན་འབྲས་བུ་བདེ་སྡུག་ག་རེ་བཤད་རྒྱུ་ཡིན་པ་ཅིག་ད་ལྟ་གི་ས་བོན་ཅི་བཏབ་ཀྱི་འདུག་དེ་ལ་ལྟོས་ཐག་ཆོད་ཀྱི་རེད་གསུངས། དེ་ནང་དུ་དོན་དག་གོ་དོན་གཅིག་པ་རེད། དེ་རང་གི་སེམས་དེ་ལ་ཉི་མ་གཅིག་མི་དགོས་ཀྱི་འདུག་ཆུ་ཚོད་གཅིག་གི་ནང་ལ་ག་རེ་བྱེད་ཀྱི་འདུག་ལུས་འདི་གིས་ག་རེ་བྱེད་ཀྱི་འདུག་ངག་འདི་གིས་ག་རེ་བྱེད་ཀྱི་འདུག་སེམས་འདི་གིས་ག་རེ་བྱེད་ཀྱི་འདུག་དེ་གཅིག་པོ་ལ་ཆུ་ཚོད་གཅིག་གི་ནང་ལོགས་ལ། ཡར་འགྲོ་ཟེར་གྱི་དགེ་རྩ་དེ་ག་རེ་བྱེད་ཀྱི་འདུག་མར་འགྲོ་ཟེར་གྱི་དེ་སྡིག་པ་ག་རེ་བྱེད་ཀྱི་འདུག་བར་མ་སྟེང་གི་ལུང་མ་བསྟན་ག་ཚོད་བཟོ་གི་འདུག་དེ་གཅིག་པོ་ལ་བརྟག་དཔྱད་བྱས་ཏེ་དེ་གི་རྗེས་སུ་དཔོག་དོ། མ་འོངས་པ་ན་ཡར་ཐར་པ་དང་བདེ་བའི་དོན་ལ་འགྲོ་བསམ་གྱི་འདུག་མར་ངན་སོང་སོང་གི་མ་གཏོགས་འགྲོ་ས་གི་ལམ་ཁ་གཏན་ནས་མེད་པ་འདི་རང་གིས་བཟོས་ཚར་འདུག་དང་མི་འདུག་ངན་སོང་སོང་གི་འགྲོ་ཤ་ཤ་གི་ས་བོན་དེ་བཏབ་ཚར་འདུག་དང་མི་འདུག་ཡར་ཐར་པ་དང་ཐམས་ཅད་མཁྱེན་པ་བདེ་བའི་གི་འབྲས་བུ་ས་བོན་བཏང་ནས་སྟེར་རྒྱུ་དེ་ལུས་འདི་འདུག་དང་མི་འདུག་ས་བོན་བཏང་ནས་སྟེར་རྒྱུ་མེད་ན་མ་འོངས་པ་ན་འབྲས་བུ་མི་ཤེས་ཐག་ཆོད་རེད། མར་འཁོར་བ་ངན་སོང་འགྲོ་བའི་ས་བོན་ཐམས་ཅད་བཏབ་ཚར་ན་མ་འོངས་པ་ན་ཁྱོད་མ་འདོད་ན་ཀྱང་ངན་སོང་གི་སྡུག་བསྔལ་འབྲས་བུ་དེ་ཤེས་ཤ་ཤ་རེད། གང་ཟེར་ན་ཁྱོད་ཆ་ལག་ཁྱོད་ཚང་མ་ཅིག་གི་ས་བོན་བཏབ་ཚར་རོ། འོ་དེ་རེད། དེ་རྟོགས་པ་ཡིན་ད་རུང་ལ་རང་གིས་རང་ལ་ཡིད་མུག་གི་མི་འདུག་མ་འོངས་པའི་གི་སྡུག་བསྔལ་དེ་དག་ཐམས་ཅད་འཇིགས་སྐྲག་པོ་བཤད་གི་མི་འདུག་རང་གིས་རང་ལ་ཅིག་ཕན་བདེ་གཏོང་ན་བསམ་པའི་ལྷག་བསམ། ཕན་འདོད། བྱམས་སེམས། སྙིང་རྗེ་རང་གིས་རང་ལ་བཤད་འདོད་ལ་སོགས་པ་གང་བཤད་རྒྱུ་མེད་པའི་གི་ད། རི་སུ་ལ་རང་ཚུགས་ཤེས་པའི་རྟོག་གེ་བ་རོ་དང་ལྡན་པ་འདི་དག་རྟོགས་སོང་ནས་བཀའ་ཆད་གནང་གི་ཨེ་མི་ཡོད། ད་དེ་བྱེད་པ་ཤི་ས་གི་རོ་ལས་སྡུག་མཁན་འདྲ་པོ་དཔེ་ངོ་ཚ་ཆེན་པོ་རེད་འདུག་གསུངས་རེད། ཡིད་མུག་རྒྱུ་མེད་པ་རང་གི་སྡུག་སྡིག་པའི་གི་ས་བོན་བཏབ་གིན་བཏབ་གིན། མ་འོངས་པར་འབྲས་བུ་ངན་སོང་གི་འབྲས་བུ་མ་གཏོགས་བཤད་རྒྱུ་གཏན་ནས་མེད་པའི་གི་ས་བོན་རྐྱང་རྐྱང་བཏབ་གིན་བཏབ་གིན་ལ་ཡང་ད་རུང་ལ་ངན་སོང་གི་སྡུག་བསྔལ་འཇིགས་སྐྲག་མི་ཤེས་གི་ད་རུང་ཚིམ་མེད་པ། ཚིམ་རྒྱུ་མེད་པ། མུག་རྒྱུ་མེད་པ། ངང་རྒྱུ་མེད་པ་ཅིག་ད་རུང་མུ་མཐུད་ནས་སྡུག་སྡིག་པའི་ས་བོན་རྐྱང་རྐྱང་བཏབ་བསྡད་པ་དེ་ངོ་ཚ་ཆེན་པོ་རེད་གསུངས། དེ་ལྟར་མ་ཡིན་པའི་ཐོག་ནས་བདག་གིས་སྙིང་རྗེའི་ཤུགས་ཀྱིས་སེམས་ཅན་དོན་དུ་ནི་གསུངས་ཏེ། བདག་གིས་བདག་ཉིད་རྟོགས་པ་ཞིག་བདག་ཅི་འདྲ་སེམས་ཅན་གཞན་ཡང་འདྲ་འདྲ་རེད། རང་ལ་བདེ་སྐྱིད་དགོས་པ་ནང་སེམས་ཅན་ཐམས་ཅད་དགོས་ལུགས་འདྲ་འདྲ་རེད། སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་ནང་གི་རང་གིས་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་འདྲ་འདྲ་རེད། དེ་རང་བཞིན་སེམས་ཅན་ཐམས་ཅད་ཀྱི་འདོད་ཚུལ་གྱི་བདེ་བ་ཐམས་ཅད་རྒྱུ་དགེ་བའི་ས་བོན་བཏབ་པ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་དེ་ཡི་འབྱུང་ས་གཞན་དག་ཡོད་ནི་མ་རེད། འོ་ད་སེམས་ཅན་ཐམས་ཅད་ཀྱི་མི་འདོད་རྒྱུ་གི་སྡུག་བསྔལ་ཐམས་ཅད་ག་ནས་བྱུང་བ་རེད་ཟེར་ན། སོ་སོས་སོ་སོས་བཏབ་བསྡད་པའི་གི་སྡུག་སྡིག་པའི་ས་བོན་བརྟེན་ནས་སྐྱེ་འོང་རྒྱུ་ཤ་སྟག་རེད། དེ་ཡིན་དུས་དེ་ནི་ལས་རྒྱུ་འབྲས་ཟེར་མཁན་དེ་མ་བྱས་པ་ལ་འཕྲད་རྒྱུ་མེད་པ། མ་བྱས་པ་ལ་ག་རེ་ཟེར་འབྲས་བུ་མི་ཤེས་པ་དང་། ས་བོན་མ་བཏབ་པ་ལ་འབྲས་བུ་མི་འབྱུང་བ་ལྟ་བུ་དང་། དེ་ནི་རྒྱུ་དང་ས་བོན་གཉིས་པོ་དེ་གོ་ལྡོག་ལས་བརྟེན་ནས་བྱུང་བ་མི་འབྱུང་བ་ཟེར་བ་ལྟ་བུ་དང་། བྱས་པའི་ལས་རྣམས་ཆུད་མི་ཟ་བ་དང་། མ་བྱས་པ་དང་འཕྲད་པ་མེད་པ་གསུངས་ཏེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་དང་ཟླ་བ་གྲགས་པ་ལ་སོགས་པས་གསུངས་བཞག་པ་དེ་ལྟ་བུ་ཡིན་ནི། དེ་ལྟ་བུ་ཅན་གྱི་དོན་དག་དེ་ཧ་གོ་བའི་ཐོག་ནས་བདག་གིས་སེམས་ཅན་ཐམས་ཅད་དོན་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདྲ་པོ་དང་གཅིག་གིས་ཕན་འདོད་བྱ་འདོད། ཆེ་ཐུག་ཆུང་ཐུག་གི་ཕན་བདེ་གྲོགས་དུ་བསྟེན། རང་གིས་རང་ལ་རོགས་པ་བྱེད། རང་གིས་རང་ལ་ཡར་འཁོར་བ་ངན་སོང་ལ་ལྷུང་མི་ཤོར་བ་ཅིག་ཡར་འཛིན་པ་བྱེད། བཤགས་པ་བྱེད། སྐྱོང་བ་བྱེད་དགོས་བསམ་པ་ལྟ་བུ། སེམས་ཅན་རེ་རེའི་དོན་དུ་ཅིག་ཕན་འདོད་འདྲ་བོ་བྱེད་ཐུབ་དགོས་བསམ་ན་རོགས་དེ་འདྲའི་ཕན་སེམས་ཅིག་དང་ཀུན་སློང་ཡག་པོ་ཅིག་གི་ཡོང་གི་འདུག་ན། ད་དེའི་དོན་དུ་ལྟུང་བཤགས་འདྲ་བོ་འདི་ཉིན་རེ་ཚར་རེ་ཙམ་ལ་མ་སེམས་ཅན་ཐམས་ཅད་དོན་དུ་ཡིན་བསམ་པ་ཅིག་གི་ཐོག་ནས། དེ་བྱང་ཆུབ་ག་རེ་ཟེར་གི་རེད། ད་རབ་ཏུ་བྱུང་ན་གོང་ནས་ཅིག་ཀུན་སློང་བྱང་ཆུབ་སེམས་བསྐྱེད། ཀུན་སློང་བྱང་ཆུབ་སེམས་བསྐྱེད་སྟེང་དུ་བྱང་ཆུབ་སེམས་ཀྱི་སྡོམ་པ་འདྲ་ལེན་ཐུབ་ན། ད་ཀུན་སློང་སེམས་བསྐྱེད་དང་། སེམས་བསྐྱེད་ཀྱི་སྡོམ་པ་གཉིས་པོ་དེ་ཁ་ཁ་རེད་གོ། དེ་ངས་དེ་ལྟ་བུ་སེམས་ཅན་ཐམས་ཅད་ཀྱི་དོན་བྱའོ་བྱའོ་བསམ་བསྡད་པ་འདྲ་བོ་དེ་སོགས་ཐམས་ཅད་མ་ནི་ད་བྱང་ཆུབ་སེམས་བསྐྱེད་ཀྱི་དེ་ཀུན་སློང་སེམས་བསྐྱེད་ཟེར་འདུག་གི་ཡོད་རེད། ད་དེ་བྱེད་ཀྱི་ཡིན་ཟེར་ནས་ངས་མ་ཎི་རྐང་གཅིག་བྱས་འདི་ལུས་ཀྱི་དགེ་བ་སྣ་གཅིག་བྱས་འདི་སེམས་ཀྱི་དགེ་རྩ་སྣ་གཅིག་ཏུ་ཅི་ཚེ་ཅི་བྱེད་ཐམས་ཅད་དེ་མ་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཐོབ་པའི་དོན་སྒྲུབ་ཀྱི་ཡིན། དེའི་དོན་དུ་སྒྲུབ་པ་ཡིན་བྱེད་ཀྱི་ཡིན། དེའི་དོན་དུ་ཡིན་བསམ་པ་གཅིག་གིས་ད་ཁས་ལེན་དམ་བཅའ་དང་ལྡན་པ་ཅན་གྱི་ཕྱོགས་ན་བྱང་ཆུབ་སེམས་ཀྱི་བསླབ་སྡོམ་ཟེར་གྱི་ཡོད་རེད། ད་དེ་སྡོམ་པ་ལེན་བཞིན་སྤྱོད་པའི་གི་ཆོ་ག་སྐོར་རྒྱལ་སྲས་ཆེན་པོ་ཞི་བ་ལྷ་སོགས་པ་དེ་སོགས་ཐམས་ཅད་མཛད་བཞག་ཀྱང་། ཐོགས་མེད་ཞབས་ཀྱིས་མཛད་དགོས་པའི་སེམས་ཙམ་པའི་གཞུང་དང་མཐུན་པ་སེམས་ཙམ་ལུགས་དང་མཐུན་པ་བྱས་ནས་ཐོགས་མེད་ཞབས་ཀྱིས་མཛད་པ་ཡོད་ནི་རེད། བྱང་ཆུབ་སེམས་སྡོམ་ལེན་བྱེད། ཀླུ་སྒྲུབ་ལུགས་ལྟར་སོགས་པའི་དབུ་མའི་གི་ལུགས་ལྟར་དུ་བྱས་ནས་དེ་ནས་བྱང་ཆུབ་སེམས་སྡོམ་ལེན་བཞིན་སྤྱོད་པའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་ནང་མཛད་དགོས་རྒྱུ་ལ་སོགས་པའི་ཚིག་དེ་དང་མཐུན་པ་བྱས་ནས་དེ་བྱང་ཆུབ་སེམས་དཔའི་གི་བསླབ་པ་སྡོམ་པ་དེ་འདྲ་ལེན་ཐུབ་ན། དེ་ལེན་ཐུབ་པ་དེ་སོགས་ཐམས་ཅད་དེ་ལ་བརྟེན་ནས་འདི་དགེ་བ་སྣ་རེ་ཅི་བྱས་ཐམས་ཅད་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྱུར་འགྲོ་རྒྱུ་ལ་སོགས་ཧ་ཅང་གི་ཕན་ཐོགས་རླབས་ཆེན་རེད། དེ་འདྲ་བོ་ཅི་བྱེད་ཡིན་བསམ་རེད། དེ་འདྲའི་བྱས་ནས་དེ་བྱམས་སྙིང་རྗེ་ལ་སོགས་པ་དེ་སོགས་ཐམས་ཅད་ཅི་བྱེད་ལྟོས་བསྡད་དོ། དེ་བྱམས་པ་དང་ལ་བརྟེན་ནས་སྙིང་རྗེ་ཚད་ལྡན་བྱེད། སྙིང་རྗེ་ཚད་ལྡན་ལ་བརྟེན་ནས་དེ་རིམ་པ་བཞིན་དུ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དེ་རང་རྒྱུད་ལ་འཁྲུངས་རེད། དེ་འཁྲུངས་དུས་ཙམ་ནི་ཐེག་པ་ཆེན་པོའི་ཚོགས་ལམ་ལ་ཞུགས་སོང་ཟེར་ནས་ཚོགས་ཀྱི་ལམ་གྱི་ངོ་བོ་བཅུ་དགུ་ཚོ་ད་ལམ་སྣེ་ཟིན་པ་རེད། དེ་དེ་ལྟ་བུ་ཅིག་ཡོང་གི་ཡོད་དུས་ཙ་ནས་བྱང་ཆུབ་སེམས་ཀྱི་ཀུན་སློང་དང་གཅིག་བྱང་ཆུབ་སེམས་ཀྱི་སྡོམ་པ་དང་གཉིས། བྱང་ཆུབ་ཀྱི་སེམས་བསྐྱེད་ཚད་ལྡན་རྒྱུད་ལ་སྐྱེ་བ་གསུམ་པོ་དེ། གོ་རིམ་ཁ་ཁ་རེད། ངོ་བོ་ཡང་ཁ་ཁ་རེད། སྐྱེ་བའི་གི་ཐབས་དང་རིམ་པ་ཁ་ཁ་རེད་གོ། དེ་དེ་རྣམས་ཐམས་ཅད་གཅིག་ཏུ་འཕྲོས་ནས་བླ་མ་ཐམས་ཅད་ཀྱིས་མར་བཤད་འོང་དུས་འབོ་དང་འདྲ་བོ་ཅིག་བཤད། སོ་སོས་ཅིག་ཤེས་སྲིད་ལ་མིང་གི་ཁ་ཁ་སོ་སོ་ཟེར་མི་འདྲ། དེ་སློབ་མ་ཉན་མཁན་དེ་ལ་ཅིག་འབོ་དང་འབོ་དང་རིང་འགྲོ་དེ་ཁོ་ན་ཅིག་འདི་ཅིག་དེ་སོ་སོ་ཅིག་ཤེས་ཀྱི་མ་རེད་བ། དོན་གྱི་ཐོག་ནས་འདི་རྣམས་ཐམས་ཅད་དོན་དག་སོ་སོ་རེད། ཚིག་ཙམ་དུ་བཤད་ལུགས་ཙམ་དུ་འདྲ་བསྡད་ན་དོན་དག་སོ་སོ་འདྲ། སྐྱེ་བའི་གི་རིམ་པ་མི་འདྲ་བ་ཁ་ཁ་རེད་དེ། སེམས་ཅན་གྱི་དོན་དུ་ནི་བྱང་ཆུབ་ཀྱི་ལྟུང་བ་བཤགས་པའི་གི་འགྲེལ་བ་འདི་བཤད་པས་གསུངས་ཏེ། དེ་ལྟ་བུ་ཅན་གྱི་ང་རང་ཚོ་གི་ཉམས་ལེན་བྱེད་མི་ཐམས་ཅད་ཀྱང་མ་འཆུག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོང་གིས་འདི་ནས་ད་ལྟུང་བཤགས་འདི་གི་འགྲེལ་བ་མཛད་དགོས་པའི་རྒྱུ་མཚན་ཡང་སེམས་ཅན་ཐམས་ཅད་ཀྱི་དོན་གྱི་བྱུང་ན་བསམ། དེའི་དོན་དུ་ཀུན་སློང་ཁོ་དེའི་དོན་དུ་ལ་བྱས་པ་བཟོས་བྱས་བསགས་པའི་གི་བསྔོ་བ་དེ་བོ་དེའི་དོན་དུ་ལ་བསྔོས་བསྡད་རྒྱུ་ཅིག་དེ་འདྲ་ཡིན་གསུངས་རེད། དེ་ཡིན་དུས་དེ་བྱས་དགེ་བ་དྲི་མེད་དེ་ཡིས་སེམས་ཅན་རྣམས། ཀླུ་ཡི་རྒྱལ་པོ་ལྟ་བུའི་སངས་རྒྱས་འགྲུབ་པར་ཤོག་གསུངས་ཏེ། ད་དེ་ཡིས་བཟོས་དགག་པ་ལྟ་བུར་འདི་ཉམས་སུ་ལེན་མཁན་དང་། ཕར་འཆད་མཁན་འདྲ་པོ་ཚུར་ཉན་མཁན་འདྲ་པོ་དེ་སྒོམ་བཟླས་ཀྱི་ཉམས་ལེན་བྱེད་མཁན་དེ་དག་ཐམས་ཅད་ཀྱི་རྒྱུད་ལ་དེ་ཁོང་གིས་བཟོས་དགག་པའི་གི་དམིགས་ཡུལ་དགེ་རྩ་བསྔོ་བ་བྱས་ཚད་ཐམས་ཅད་དེ་ལྟ་བུའི་གི་ཉམས་ལེན་བྱེད་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དགེ་བ་དྲི་མ་མེད་པ་དེ་དེ་དག་ཐམས་ཅད་ཀྱི་རྒྱུད་ལ་ཐོབ་ནས་སེམས་ཅན་ཐམས་ཅད་རྣམས་ལ་ཐོབ་ནས། དེ་ཀླུ་ཡི་རྒྱལ་པོ་ཐམས་ཅད་ད་ཀླུ་རྣམས་ཐམས་ཅད་མཆོག་ཏུ་གྱུར་པ་ཀླུ་ཡི་རྒྱལ་པོ་ལྟ་བུ་ཅིག་ང་ཚོ་གི་མ་གི་འཁོར་བ་དང་ཡ་གི་གི་མྱང་འདས་ཀྱི་འཁོར་འདས་གཉིས་ཀྱི་ནང་མཆོག་ཏུ་གྱུར་པ་ལྟ་བུ་རྒྱལ་པོ་ལྟ་བུ་དེ་ད་སངས་རྒྱས་འཕགས་པའི་གི་འབྲས་བུ་དེ་ཡིན་ཏེ། དེ་ལ་འགྲུབ་པར་ཤོག་དེ་འགྲུབ་པར་བྱེད་པའི་གི་རྒྱུ་གྱུར་ཅིག་གསུངས་ནས་དེ་བསྔོ་བ་སྨོན་ལམ་བཏབ་རྒྱུ་ཅིག་དེ་རེད། འགྲུབ་པར་ཤོག་གསུངས། ལྟ་བ་ཐམས་ཅད་སེལ་མཛད་ཅིང་། ཡང་དག་ལམ་ནི་སྟོན་པ་པོ། སེང་གེ་ལྟ་བུའི་གདོང་འཇོམས་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་ག་ཙ་ནས། ད་དེ་གི་མདོ་སྡེ་ངོ་མ་གི་ལྟུང་བ་བཤགས་པའི་གི་མདོ་སྡེ་ཁོ་རང་གི་རྩ་བ་འདྲ་བོ་དེ་དེ་མཛད་པ་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་དུས། དེ་མཐའ་མ་མིན་ན་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་ཡང་བརྒྱ་འཚལ་བཞག་རྒྱུ་ཅིག་དེ་རེད། ཁོང་གི་བཤད་བྱ་རྩ་བའི་གི་མདོ་དེ་ཤཱཀྱ་ཐུབ་པའི་གསུང་རེད་བ། དེ་ཡིན་ཏེ། དེ་ནས་ལྟ་བ་ངན་པ་དང་མ་རྟོགས་པ་དང་ལོག་པར་རྟོག་པ་ཕྱོགས་ཙམ་རྟོག་པ་ལ་སོགས་པའི་གི་ལྟ་བ་ངན་པ་ཐམས་ཅད་ཡོངས་སུ་སྤངས་ཚར་བ་མ་ཟད། དེ་གཞན་དག་ཏུ་གདུལ་བྱ་ཐམས་ཅད་ལའང་སེལ་བར་མཛད་ཅིང་། ཡང་དག་པའི་ལམ་དེ་ཚུལ་བཞིན་དུ་བསྟན་པ་པོ་དེ་ད་རི་དྭགས་ཀུན་གྱི་རྒྱལ་པོ་སེང་གེ་ལྟ་བུ་ཅན་གྱི་འགྲོ་བ་ཀུན་གྱི་རྒྱལ་པོ་དེ་གི་སངས་རྒྱས་ཤཱཀྱ་ཐུབ་པ་གཽ་ཏ་མ་གོ་ཏམ་དེ་ལ་དེ་ཡིན་དུས། དེ་མདོ་སྡེ་འདི་མཛད་པ་པོ་ཁོང་གིས་མཛད་དགོས་པའི་བཀའ་དྲིན་ཡིན་དུས་ཙ་ནས་དེ་དེ་ལ་ཕྱག་འཚལ་ལོ་གསུངས་རེད། བྱང་ཆུབ་ཀྱི་ལྟུང་བ་བཤགས་པའི་གི་འགྲེལ་བ། སློབ་དཔོན་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ་གསུངས། ད་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོང་གིས་དེ་ནི་མཛད་དགོས་པ་དེ་དེ་ལས་ཚར་བ་རེད། འགྲེལ་བ། དེ་དེ་བོད་སྐད་དུ་ཕར་བསྒྱུར་འོང་པ་པོ་འདི་སུ་རེད་ཟེར་ན་རྒྱ་གར་གྱི་མཁན་པོ་ཤཱནྟ་རཀྵི་ཏ་ཟེར་ན་མཁན་ཆེན་ཞི་བ་འཚོ་རེད། ང་རང་ཚོ་བོད་སྐད་ལ་བཤད་ན་མཁན་ཆེན་ཞི་བ་འཚོ། ད་བོད་ཀྱི་ནཱ་ལེནྡྲ་གི་བསྟན་པ་ཡོངས་སུ་རྫོགས་པ་གྲ་མ་ཉམས་གྲུ་མ་ཞིག་མ་བཅོས་མ་བཞུགས་པ་དེ་ཆ་ཚང་བ་ཚང་ལའང་མ་ནོར་བ་དེ་གངས་ཅན་བོད་ཀྱི་གནས་སུ་ལ་དེ་གདན་འདྲེན་བྱུང་བ་མཁན་སློབ་ཆོས་གསུམ་དེ་ནང་ནས་ད་མཁན་པོ་ཤཱནྟ་རཀྵི་ཏ་ཁོང་གི་བཀའ་དྲིན་རེད་བ། མཁན་ཆེན་ཞི་བ་འཚོ་དེ་ཁོང་གིས་ད་རྒྱ་གར་སྐད་ནས་བོད་ཀྱི་སྐད་ལ་ཕར་བསྒྱུར་དགོས་རྒྱུ་ཅིག་ཁོང་ཡིན་གསུངས་ལ། བོད་ཀྱི་ལོ་ཙཱ་བ་མྱང་འདས་པ་མགོ་ཤད་དེ་བཞུགས་ཀྱིས་ཞུས་ཏེ་གཏན་ལ་ཕབ་དགོས་རྒྱུ་ཅིག་ཨོ་ད་དེ་འདྲ་ཡིན་གསུངས། ཨོ་ད་དེ་གི་ང་རང་ཚོ་གི་ལྟུང་བཤགས། ད་ཕུང་པོ་གསུམ་པའི་མདོ་ཟེར་བསྡད་རྒྱུ་ཅན་དེ་དེ་གི་མཇུག་ཡོངས་སུ་གྲུབ་པ་དེའི་སྒོ་ནས་དེ་གི་དགེ་བ་གསུམ་པོ་ཡོངས་སུ་རྫོགས་པ་ད་ཚར་བ་འདྲ་བོ་ཨོ་ད་དེ་འདྲའི་ཅན་གྱི་ཡིན། ཨོ། དེ་ཁྱེད་རྣམ་པ་ནང་གི་གལ་སྲིད་ཐུག་གི་འདུག་ན་ད་ཉིན་རེ་ཚར་རེ་ཅིག་ཡི་གེ་འདྲ་ཤེས་མཁན་མིན་ན་ནི་ད་ཐབས་ཤེས་མེད་པ་རེད་མ་གཏོགས་ཤེས་མཁན་འདྲ་ཅིག་ཡིན་ན་ཉིན་རེ་ཚར་རེ་འདྲ་བོ་ཅིག་འདོན་ཐུབ་ན། ད་ཅིག་ཉིན་རེ་འདི་ཙམ་གྱི་ཉམས་ལེན་དེ་འདྲ་མིན་ཅིག་བྱེད་ཐུབ་ན་དེ་མ་གཏོགས་དགེ་རྩ་མི་དགོས་པ་ལྟ་བུ་ཨོ་ད་འདྲ་འདྲ་ཅིག་ཞིག་རེད། དོན་དག་དེ་ཤེས་གནས་ལུགས་དེ་རྟོགས་པའི་སྒོ་ནས་ཅིག་དད་པ་ཡིད་ཆེས་ཅིག་གིས་འདོན་ན་ནི་འདི་ཁོ་ན་གི་མཐུ་སྟོབས་ནུས་པ་དང་བྱིན་རླབས་ནི་འདི་ཁོ་ན་གི་འདོན་ཤ་ཤ་འདྲ་བོ་ཅིག་ཨོ་དེ་འདྲ་རེད། དེ་ལ་མ་གཏོགས་གི་དགེ་བ་གཞན་མི་དགོས་པ་འདྲ་བོ་དེ་འདྲ་རེད། ཕན་ཡོན་རླབས་ཆེན་པོ་རེད། དེ་དེ་ལྟར་ཐུབ་མཁན་འདུག་ན་དེ་འདྲ་མ་འཆུག་མ་བདེན་ཟེར་རྒྱུ་དེ་འདྲ་རེད། དེ་ཉིན་རེ་ཚར་རེ་འདོན་མ་ཐུབ་ན་འོ་ཅི་མི་ཚེ་གཅིག་གི་ནང་ལ་བརྒྱ་ཚར་རེ་ཨེ་ཚར་ལྟ་བསམ་འདྲ་སྟོང་ཚར་རེ་ཨེ་ཚར་ལྟ་བསམ་འདྲ་དེ་འདྲ་བྱེད་མཁན་ཡོད་ན་ཡང་དེ་ཧ་ལས་པའི་གི་དགེ་བ་རླབས་ཆེན་རང་དོན་རང་གཅེས་མ་གྱུར་པའི་སེམས་ཅན་ཐམས་ཅད་དོན་དུ་དམིགས་དེ་ལ་བསྔོ་བ་བྱས་ན། གཞུང་ལུགས་ཁོ་རང་དུ་གཞུང་དོན་དང་མཐུན་པ་ཅིག་ཁ་ལག་ལེན་བསྟར་ན་ནི་དེ་དགེ་བ་རྩ་རླབས་ཆེན་སྤྲང་མོ་རེད། ཧ་ཅང་གི་དེ་སྐལ་བ་བཟང་པོ་དང་ལྡན་པ་ཟེར་ཆོག་གི་རེད། འོ་དེ་སོགས་ཐམས་ཅད་མ་འཆུག་མ་བདེན་ཟེར་རྒྱུ་འདྲ་བོ་དེ་འདྲ་ཡིན། དེ་དེའི་རྗེས་སུ་ད་ང་རང་ཚོ་ག་དུས་འགོ་བཙུགས་རྒྱུ་སྤྲོ་སོང་ན། ཨོ། དེ་ཁ་སང་ཁ་ཤས་ཅིག་གིས་ཡིག་ཐོག་ནས་ཟེར་སོང་ངག་ཐོག་ནས་ཟེར་སོང་སྤྱིར་བཏང་གི་སྔོན་འགྲོ་གི་སྐབས་དེ་སོགས་ཐམས་ཅད་ནི་ང་རང་ཚོ་འཕོ་བ་གི་ཁྲིད་དེ་སོགས་ཐམས་ཅད་ནི་དཔལ་སྤྲུལ་ཚང་གི་ཞལ་ལུང་གི་སྐབས་ཡིན་ན་རེད། མཁན་པོ་ངག་དགའ་ཚང་གི་ཟིན་བྲིས་ཀྱི་སྐབས་ཡིན་ན་རེད། སྤྱིར་བཏང་འགྲོ་ཚར་བ་ཅན་གྱི་རེད། ད་རུང་ལ་ཡིན་འདྲ་མ་ཚིམ་པ་མེད་འགྲོ། དེ་འཕོ་བ་གི་ཁྲིད་དེ་ཟུར་དུ་ཆོས་ཀྱི་ཞུ་རོགས་གྱིས་ཟེར་ཁ་ཤས་ཅིག་ཡོད་དེ། དེ་རང་གི་ཡིན་ན་དེ་ནི་ཞུ་གི་ཡིན་ཡ་ཟེར་ནས་ཁས་ལེན་འདྲ་པོ་བྱས་ཚར་བ་ཡིན་དུས། ད་དེའི་རྗེས་སུ་དེ་ང་ཚོ་གི་འཕོ་ལུང་འཕོ་བ་སྤྱི་གི་གོ་དོན་དེ་སོགས་ཐམས་ཅད་དུ་སྦྲགས་ནས་མ་ཅིག་ཁྲིད་འགོ་རྗེས་མ་བཙུགས་རྒྱུ་ཅིག་ཁྲིད་ནས་དེ་མཐའ་མ་ཕྱིན་བར་དུ་རིམ་པ་བཞིན་དུ་འགྲོ་རྒྱུ་ཅིག་ཡིན་ཟེར་ནས། འོ་དེ་ཁྱེད་རྣམ་པ་རྣམས་ཀྱིས་དེ་ལྟར་དུ་ཐུགས་དུ་བཞག་རོགས་གྱིས་ཟེར་ཞུ་རྒྱུ་དེ་ཡིན། ད་དེ་རིང་ང་ཚོ་ལྟུང་བཤགས་དེ་དེ་ནས་ཚར་རྒྱུ་ཅིག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།